ཨ་ཡ་དེ་འདྲ་ཡིན། 对。 བཀའ་དྲིན་ཆེ། འདི་ན་ཡོད་པའི་གི་ཕྱི་ན་སྡེ་དགེ་རྒྱལ་སྲས་ཁ་ལི་ཀེ་ཚང་གི་གཞས་རྟགས་ཆེན་མོ་དེ་རིང་འདི་ན་གདན་འདྲེན་ཞུས་ཡོད། སྒོས་སུ་ངེད་ཀྱི་ཕ་ཡུལ་གཅིག་པ་གི་སྤུན་ཟླ་སྐལ་བཟང་རྒྱ་མཚོའང་གདན་འདྲེན་ཞུས་ཡོད། མ་ཚད་ཡུལ་རི་ཕྱོགས་ནས་ཡོང་བའི་བུ་མོ་དཔའ་ཡིའང་གདན་འདྲེན་ཞུས་ཡོད། མདོར་བསྡུས་ན་ང་ཚོ་དེ་རིང་ལྷན་འཛོམས་བྱུང་རྒྱུ་འདིའང་ལས་དང་སྐལ་བ་བཟང་པོ་ཞིག་རེད། དེ་ནས་དེ་འདྲའི་བྱེད་དུས་ཨ་ཅག་ངས་གླུ་དབྱངས་ལེན་རྒྱུ་འདིའང་དེ་རིང་འདི་ན་མི་མང་པོ་ཞིག་སེམས་ནང་ལ་དགའ་ཚོར་དང་བདེ་སྐྱིད་སྤྲད་རྒྱུ་དེ་ཤ་ཉེ་ངེད་ཀྱི་བསོད་ནམས་བསགས་རྒྱུ་གི་གོ། ཐ་མ་གོ་ཏོ་ཚོ་ཁོ་དེ་སྐུ་ཆི་ཙེ། ད་ཆི་བཟོ་ན་བཟོ་ཅག་ར་ད་སི་ད་ཆི་ཁུ་དེ་ཚེ་ཚེ་འདོན་དགོས་ཅིག་ཕ་ཅི་ཅག་ཅི་སི་ཁུ་འོང་གི་རེད། ཡ་ད་དེ་ནི་ཐ་མ་གོ་ཏོ་ཡན་མང་ཆེ་ཟག་ཚོ་དེ་སྐུ་དེ་འོ་ཡ་བཟོ་ཡ་བཟོ། ཧོ་ཡ་ད་ད་ཡིན་རེད། ཧ་མ་ཧ་མ། ཤ་ཚ་ཁ་ན་རྒྱོ་ད། བཀའ་དྲིན་ཆེ། ང་གི་བང་ཡིན་བང་བང་སང་དེ་ཚོ་ཚང་མ་ལ་དོ་ཁུར་བཟོ་རོགས་བྱེད་ཨ། བཀའ་དྲིན་ཆེ་དགའ་དགའ་ཐམས་ཅད། ཨ་ལ་ཡེ། 这个等一下啊嘞。哦，ལོ་ཡོང་ཀ་ཅིག་ཁེར་མ་སྨྱོ་གི་དོ་ཁེར་ཚུ་ག་ར་ད་ཨ། ཁྱེད་ད་འདི་ཆོ་དྲང་མོ་མ། མེད་ན་ལྷ་སའི་གི་གླུ་ཅིག་ལེན་ཨ་རེད། ཡ། ཆི་ཟེར་ག་ར་ད་ད་རྒྱན་འགྲོ་ཕུ་ཤར་ཧྲང་གི་ཐང་ཆེ་རྒྱན་འགྲོ་ཤིག་ད་ཨ། ངའི་ལ་མགོ་གངས་རི། རང་དཀར་རོ་ལེ་ན་ས་དཀར་མོ་འཁོར་ཡོད་གི་རྟེན་འབྲེལ་རེད། ཡེ་ཡེ། ཡེ་མི་ལ་མགོ་གངས་རི། རང་དཀར་རོ་ལེ་ན་ས་དཀར་མོ་འཁོར་གི་རྟེན་འབྲེལ་རེད། ལོ་ཟླ་ཡ་ཟེར། རང་མི་ཚ་ཟི་མི་ལ་རྒྱ་ང་ཚོ་བུ་རི་ད་ཡ་ང་དེ་ནི་རེད། ཀྱ་རི་ད་ཚང་བུ་ཚོ་ཨོ་བུ་ཚོ་ཨོ་ཁར་ཚོ་དེ་རེ་བི་ཐིའོ་དེ་རེ་བི་ཐིའོ་ཨོ་ཨོ། ཡོན་འདྲ་དགོས་ཀྱི་མ་ཆོད། ཁྱོད་མ་ཁོ་པོ་ལོ་མ་ཁོ་ཤི་ཚར་དུས་ཁྱོད་སྟེང་ལྷ་ཡི་ཡུལ་དུ་ཕེབས་འགྲོ་གོ་རོ། ཨོ། དེ་རིང་གི་ཁྱོད་ཨོ་ཡ། བཀའ་དྲིན་ཆེ། དེ་ར་ཡ། ཧ་ཧ་ཧ། དྲན་ད། 那我就来一首 སྒྲུང་ཨ། སྒྲུང་ཟེར་སྒྲུང་ཨོ་ཡ། ཐུང་ཐུང་ཟེར་བཏང་ནས་ཡན་ཚེ་ར་ལོ་ཅ། ཨ་རེ། ཨ་ད། ཡ་རེ་ལ་ལ་ལ་ཡོ་ལི་ལོ་གོ་རེ་ཡ། ཡ་རེ་ལུ་ཐ་ལ་ངོ་ཀུ་ཀུ་ལུ་གོ་རེ་ཡ། ཡ་རེ་ཤ་ཡུ་ལོ་ཀེ་པེ་ཤིང་ཀ་གོ་ནི་ཡ། ཡ་རེ་མ་རྗེ་བཙུན་སྒྲོལ་མ་དཀར་མོ་གོ་ཅི་ཡ། ཡ་རེ་ས་འདི་ཡ་ས་ངོ་མ་ཤེས་གོ་ན་ཡ། ཡ་རེ་ཁྲ་མོ་ལན་གི་ས་ཆ་གོ་རེ་ཡ། ཡ་རེ་ང་དང་ང་ངོ་མ་ཤེས་གོ་ན་ཡ། ཡ་རེ་དགའ་ཅ་ལོ་སུམ་ཅང་འབྲི་མོ་གོ་ཡ། ཡ་རེ་དུང་ཚོང་དགའ་མོ་ལ་ཡ། ཡ་རེ་ཅ་རེ་ཀེ་པ་ངམ་དང་གོ་གི་ཡ། ཡ་རེ་ཕོ་བྲང་དང་ཙི་ཟི་དང་གོ་ཅི་ཡ། ཡ་རེ་ཅི་འཛོམས་ཡོང་གི་ར་བ་གོ་རེ་ཡ། བཀྲ་ཤིས་བདེ་ལེགས། སྒྲུང་ལ་ཐུང་ཐུང་ཡིན་ཨ། ཆ་རྐྱེན་སྤྲོ་མོ་ཡོད་དོ། ཆ་རྐྱེན་སྤྲོ་མོ་ཡོད་དོ། དེ་རིང་འདི་ན་སྒྲུང་དགོས་ན་སྒྲུང་ཉན་གྱི་འགི། སྒྲ་སྙན་རྡུང་ལེན་དགོས་ན་སྒྲ་སྙན་རྡུང་ལེན་ཉན་གྱི་འགི། འབྲོག་གླུ་དགོས་ན་འབྲོག་གླུ་ཉན་གྱི་འགི། མ་ཚད་གི་ཐོང་སུག་གི་གླུ་འདྲ་ཉན་གི་ན་ཡང་རྒད་པོ་ང་གི་ཐ་རེ་ཐོ་རེ་འདན་ཤེས་རེ་ཤ་ཉེ་ཚོ། ད་ཆོག་ད། ཐེངས་འདི་ནས་རྣམ་པ་ཚོ་གི་སྙན་ལམ་དུ་སྡེ་དགེ་རྒྱལ་སྲས་ཀྱི་བུ། དེ་ནས་ཁ་ལི་དགེ་ཚང་གི་སྦྱིན་བདག་ཆེན་མོ། དེ་ནས་གླུ་བ་སྐལ་བཟང་རྣམ་གྲོལ་ལགས་ཀྱི་མི་རིགས་ཀྱི་ཁྱད་ཆོས་ལྡན་པའི་སྒྲ་སྙན་རྡུང་ལེན་གྱིས་གྲ་སྒྲིག་བྱས་ཡོད་པས། མཛའ་བརྩེ་ལྡན་པའི་གྲོགས་པོ་རྣམ་པས་དགའ་བ་དང་དུང་བ་ཆེན་པོ་གྱིས་གསན་ནས་ཁྱེད་རྣམ་པ་ཡིད་སེམས་སྤྲོ་ཤུགས་དཔལ་ལ་རོལ་བའི་བཀྲ་ཤིས་སྨོན་འདུན་ཞུ། ཤེས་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 ཚང་མ་བཀའ་དྲིན་ཆེ་ཨ། ངས་འདི་ལན་རེ་བྱ་ནི་ངས་འདི་ངས་ཁྱོད་མ་གྱི་བལྟས་ཆོག་ཟེར་དེ་ལན་རེད། ཨའི་ད་ཁྱོད་མ་གྱི་ན་ང་བལྟས་ཆོག་ཅི་ད་ཅི་ཡོད་རེད་ད། ད་ཚང་མ་མྱི་ཚང་མ་གི་སེམས་ནང་གི་དགའ་ས་གི་མི་དེ་དག་ཐམས་ཅད་དང་བརྩེ་བ་ལ་འགྱུར་བ་མེད་པའི་སྨོན་འདུན་དང་དེ་ནས་དུས་རྟག་ཏུ་བརྩེ་བ། ཡོ་ཡོ། ཁྱོད་ཡོད་ས་བདེ་ཆེན་བདེ་གྲོང་རེད། ང་ཡོད་ས་སྒོ་བདེ་བདེ་བདེ་ད་རེད། བདེ་ཆེན་འདུག་ཁ་ཡིན་ཆེ་ན་ཡོང་། སེམས་བརྩེ་བ་སྒོ་མ་འགྱུར་དེ་ཆོག་ཁྱོད་ཡོད་ས་ཆུ་ཕ་ཁ་རེད། ང་ཡོད་ས་སྒོ་ཆུ་བུ་ཚ་ཁ་རེད། ཆུ་ཆེན་པོ་འགྲོ་ལམ་ཅན་ན་ཡོང་། ཡིད་གཏོང་བ་སྒོ་མ་གྲོལ་དེ། ཨ་ཁུ་ནང་གི་ཏིག་ཁྱོད་ཡོད་ས་རང་ཡུལ་རང་བདེ་རེད། ང་ཡོད་ས་སྒོ་གཞན་ཡུལ་ས་མཐའ་རེད། ལམ་ཞྭ་མོ་ རིང་ན་ཡང་། ཁྱོད་མ་འགྱུར་དགོ་ང་ལ་ཐེ་ཆོག་བཀའ་དྲིན་ཆེ། 真的非常感谢给我这个机会啊，真的非常感谢。 ཨ་ཡ་བཀའ་དྲིན་ཆེ། དེ་ནས་ཚང་མ་བཀྲ་ཤིས་བདེ་ལེགས། དེ་ནས་ང་རང་གི་ཁ་རྩང་ཆ་ལོངས་པའི་གི་གླུ་དབྱངས་དེ་རྣམ་པ་ཚོ་ལ་མཆོད་པ་འབུལ་གྱི་ཡིན། གླུ་དབྱངས་འདི་ཚང་མ་སྙན་དབང་གསོ་བའི་གི་བདུད་རྩི་དང་མིག་དབང་མཛེས་པའི་དགའ་སྟོན་དུ་འགྱུར་བའི་བཀྲ་ཤིས་སྨོན་འདུན་ཞུ། མ་རྩ་ཁྱོད་ང་དྲུག་དྲུག་འདྲ་ཁྱེད་བཤད་མི་དགོས་ལ་གི་གཉིད་ལས་ངན་དྲང་མོ་ཁྱེད་བཤད་ཨོ། ཁྱོད་རུ་ད། གཞས་འགྲོ་ལེ་ར། མཛའ་བརྩེ་ལྡན་པའི་གྲོགས་པོ་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པ་ང་ཚོ་ཡུལ་གྱི་ཐད་གཏོང་ལ་གཟིགས་པ་དང་ཕེབས་པ་སྙིང་ཐག་པ་ནས་དགའ་བའི་རྗེས་སུ་ཡི་རང་ཆེན་པོ་ཡོད། མུ་མཐུད་རྣམ་པ་ཚོ་གི་སྙན་ལམ་དུ་སྐབས་སུ་བབས་པའི་གི་གཏམ་དུས་སུ་བསྟན་པའི་གི་ཆར་ཕེབས་བཞིན་པའི་གི་གླུ་བ་འདི་ནི་སྲིད་ལུང་འབྲི་སྡེ་ཆེན་མོ་འདན་ལྗོངས་སྐྱིད་པའི་དགའ་ཚལ་ནས་འཚར་ལོངས་བྱུང་ཡིན་པའི་གི་སྙན་མོ་ངག་ལ་རང་དབང་ལྡན་པའི་ཆུང་དུས་ནི་ཕ་སྐད་དྭངས་མའི་གི་འབྲོག་གླུ་གི་སྒྱུ་རྩལ་ལ་ཧ་ཅང་གི་དགའ་བ་དང་བརྩེ་བ་ཟབ་པའི་གི་གླུ་བ། དེ་ནས་མགུ་རུ་ཚེ་རིང་ལགས་ཀྱི་སྨུག་བྲེ་སེར་ཞེས་པའི་འབྲོག་གླུ་གི་གྲ་སྒྲིག་བྱེད་གི། རྣམ་པ་ཚང་མས་དགའ་བསུ་བྱེད། ད་ཡི་དགའ་གྲོགས་གྲོགས་ཨ་ལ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 ་ཧ་རི་ལ། ཤེས་ཤེས་ཉི་མ་ཨ་ཅར་མ། ཡི་དགའ་ཞེ་གི་རེ་མ་གཏོང་ཨ་ཞ་ང་སེམས་ཕོངས་ད། མདོ་འཛིན་པ་ལོ་ཡ་ཡོད་ཡ་ཁ། ཁྱོད་སེམས་ཕོངས་མི་དགོས། སེམས་ཕོངས་མི་དགོས། དེ་ངོ་མ་སྡུག་པོ་འདྲ་མ་རེད་དོ་ཨ། འདི་ན་རྩམ་པའང་ཡོད། མར་འང་ཡོད། ཇ་འང་ཡོད། ཚང་མ་འཛོམས་བསྡད་དུས་དེ་ནས་ཨ་ཞ་ཁྱོད་ང་ལ་ཇ་སྒོར་གཅིག་སྤྲད་འོང་ན་དེ་ང་སེམས་ཕངས་ས་མེད་གི་འདུག་ཨ་གི་ཚ་ལ་བསམ་གཏན་འགྲུལ་གྱི་ཆོས་དུད་འགྲོ་སེམས་ཆུང་ཆུང་ཕ་བཟང་པོ་སྐྱེས་པ་ཕོ་གི་སེམས་པ་ནི་གངས་རི་ལྟ་བུའི་ཀག་ཀག་དགོས་རེད། གལ་སྲིད་སྐྱེས་པ་ཕོ་ཟེར་གྱི་དེ་གནའ་སྔ་མོ་རེ་ཡིན་ན་ཕ་ཨ་མྱེས་ཡང་མྱེས་ནང་གི་དུས་ཚོད་འདྲ་ཡིན་ན། དེ་ནས་ཁོག་པ་ནང་ནས་གྲི་འདོན་ཁ་བསྐོང་ན་ག་ཚོད་བསྐོང་ན་བསྐོང་ཆོག་རེད་ཟེར་ཟེར་ཡོད་ད་རེད། དེ་ཚ་ཡང་ཅི་མེད་ན་ཨ་ཅག་གི་སྐད་ཆ་རྗེས་ཚ་རེད་མི་རེད་གི་དོན་དག་དང་ནོར་འཁྲུལ་རྗེས་ཚ་ཡོང་ཟེར་རེད་དེ་དེ་ལ་གུ་ཡངས་གཏོང་ཤེས་གི་རེད་མི་ཚེ་ཚ་སྤྲུལ་ཁྱོད་རང་འཇོན་ཐང་མེད་ལས་ལྟོ་རེད་ཡ། ལོས་ཡིན་མ་གཞི་ང་ཨ་ཁུ་ཁྱོད་ལ་འདྲ་ལེ་ཡིན་ས་རེད། ཨ་ཁུ་ཁྱོད་ནི་ནང་ཡིན་ན་དོན་དག་ཆུང་ས་བུ་མོ་དཔང་ཡིན་ན་ཐུག་དུས་ནང་ཡིན་ན་ཅི་བཤད་རྒྱུ་རེད། ངའང་དོན་དག་ཆུང་ས་ལ་ལུས་དུས་སྤྲང་མོ་བཤད་ང་ལོང་འདུག་ཨ་ཁུ་ཚ་ལ་བསམ་གཏན་འགྲུལ་གྱི་ཆོས་བུ་མོ་དཔང་ཡིན་གི་དོན་དག་ངའི་ཕ་བུ་གཉིས་མི་ཤེས་མ་གཏོགས། དེ་ནས་ཚ་སྤྲུལ་ཁྱོད་རང་ཕོ་རྒོད་ར་མ་གཏོགས་སྤྲང་མོ་ཅི་ཡོད་ས་མ་རེད་ཨ། ཨོ་ཡ་ཨོ་ཡ། ད་འདི་ཡ་ད་ལ་ལན་གྱི་འོ་མ་སོང་སྒོ་རྒྱས་སོང་ན་མི་ཉན། ཨ་ཡ། ཁོ་ཧྥང་ཧྥང་སོང་སོང་དུ་ཁྲ་ཨང་། ཙི་པའི་མེ་ཉུ་ཏོ་དུ་ཧང་འོ་དུ་ཅར་མ། ལ་ལ་རི་ལ་ལ་ལ་མོ་ལ་ཀྲན་དུ་ཏོ། མི་འདུག་དུས་ས་དེ་ན་མེ་ཉུ་མོང་གི་དེ་འཇིག་རྟེན་གི་ཆོས་ཉིད་ཡིན་རེད་ཨ་ཅག་དེ་ཡིན་ཤེས་ཡོད་དེ་ང་རང་གི་ན་ཟ་ས་ཞིག་བསྡད་ཡོད་ཅི་ཟེར་སུ་འགི་གོ། ཨ་ཅག་མདོ་སྡུད་བསྡད་ན་ཡང་འགོ་རྩ་དགེ་ལ་ཨ་ཅག་མ་གྲོགས་ནི་གྲོགས་མི་འདི་ད་ངའི་སྤུན་གཉིས་སྤྲང་མོ་ཤེས་མི་བདེ། ཁྱོད་རི་ག་ལེ་འདོན་ཧོ་གོ། ཨོ་ད། ཤེ་ཤེ་ཞི་ཁང་ཁང་པ་ཡུལ་དུ་ཕན་ཡོན་དཔའ་འགྲོ་ས། ཧ་ལ་ཕུ་ནུ། ཐང་ཆེན་པོ་རེ་ན་ད་ཅེ་དྲན་རེ། ཤེ་ཤེ་ཤེ། ཧ་ལ་ཡ། ན་ང་མོ་ཕ་མ་ནོ། ཧ་ལ་དྲིན་ཆེན། མདོ་ད་ནོ་སེམས་ནི་ནི་བརྗེད་གི་མེད། ཚང་མ་མི་ལེན་ཡོད་ལེ་ཨ། ཡ་ད་ཅིག་ཡོད། ཧ་ལ་ཡ། སེམས་དཀར་པོ་ཁ་ད་ནོ། ཧ་ལ་ཚེ་སམ། སེམས་ནི་ནི་ཅི་དྲན་ནི་རེད། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ད་རེད་དེ་སྒོས་སུ་མང་ཚོགས་ལ་ག་ལ་གང་འཚམ་གྱི་ཞབས་ཞུ་བརྩིས་ན་ཞོར་ཞོར་དུ་རེ་འོང་ན་ཐོང་ཚོང་ལས། དེ་ཚོ་གི་ཕྱོགས་ལ་བརྒྱ་བཤད་སྟོང་བཤད་ན། ཁྲག་དང་ནི་ལས་འུག་པ་སང་གི་སྤོ་ཏོ་བཅས་ལ་སྔས་མགོ་ཞིག་ན། མདོར་བསྡུས་ནས་བཤད་ན་དོན་དག་སྒྲུབ་རྒྱུ་གཅིག་པ་འདྲ་ཟེར་ཁ་འདྲ་དེ་འདྲ་འདྲ་ཅིག་རེད་འདི་ལས་ར་ནི། ཨ་ཞང་ལོ། ཡ་དུས་དོ་ར་སི་རི་ཇན་ད་གོ་ཨ་ཞང་ལོ་ལོ། རི་མཐོན་པོ་ཉིན་ཆེན་ཐོག་ལ་རེ་གོ་ཨ་ཞང་ལོ་ལོ། ཨ་ཞང་ལོ་ལོ། རི་འདི་ཚོ་ཐོག་ན་ཨམ་ཐོག་ཐོག་གོ་ཨ་ཞང་ལོ་ལོ། བུ་ཚ་ལ་ཅིན་ཅི་ལ་རི་རེ་གོ་ཨ་ཞང་ལོ་ལོ། ཁྱེད་བཟའ་བཟའ་འདྲ་བྱེད་མ་གཏོགས། ཡང་བཤད་ཆེ་ན་ཕ་དང་བུ་ལ་མི་འགྲོ་ཟེར་ལེ་རེད། ཟ་ཆེ་ན་སྦྲང་ཁང་གི་ཁྱིམ་ཁ་ན་ཟེར་ལེ་རེད། དེ་འདྲ་བྱེད་དུས། ང་གི་འདྲ་མོ་ཧྥང་པེན་བ་ཨ། འདྲ་བཟོ་ནས་ཡག་བཟོ་ནས་སྐད་ཆ་ཅིག་བཤད། ང་བུ་ཡིན་ཁ་བཟོ་ཡང་དེ་ཚང་གཅིག་ཕ་རྒན་ཡིན་ཁ་བཟོ་ནས་སྐད་ཆ་བཤད་ཨ། བཀའ་དྲིན་ཆེ། གམ་ཤེས་སོང་ལ་དོ་རུ་ཅི་བྱུང་། འདི་ཟོ་ནི་སྐྱེ་ཡོང་ནི་ཡང་། ཨ་ཕ། དོན་ངོ་མ་བཤད་ན། ད་ལྟ་དུང་བའི་རྐང་ཧྥུང་ཁེ། ཨ་ཞ་ང་ལ་འདི་འདྲ་གི་ལྟ་སྟངས་ཡག་པོ་ཡོད་ཀྱི། ཅི་ཡིན་ཨ་ཕ་ཁྱོད་ཨེ་ཤེས། ཨ་ཕ་ང་ལ། ཨ་ཕ། ང་ལ་ཞི་མོ་མང་པོ་གི་ནང་ཡིན་ན་ཉི་མ་ཆུང་ཆུང་ནས། ཉི་མ་ཆུང་ཆུང་ནས། ཉི་མ་ཁྲི་རྒྱ་མཚོ་ནས་རྒྱ་མཚོ་ནས་རེད། དེ་རྐྱེན་གྱིས་ང་བོད་སྐད་བཤད་ལུགས་ཀྱི་དབང་ཆ་སྤྲད་འདུག་རེད་ཨ། ཨ་ཕ་ཁྱོད་ཨེ་ཤེས། ཨ་ཕའི་བུ། དེ་འདྲ་ཨེ་རེད། དེ་འདྲ་ཡིན་ན་དེ་ནས་དྲང་མོ་ཡོད་ཟེར། ཞི་མོ་ཐམས་ཅད་ལ་ནང་ཡིན་ན་སྒོར་མོ་ཆུང་ཆུང་རྒྱོབ་ཤོག་སྒོར་མོ་ཆུང་ཆུང་རྒྱོབ་ཤོག་ཟེར་ན། དེ་ཙ་དྲང་མོ་ཡོང་ལེ་མ་རེད་ཡ། མང་ཚོགས་ཀྱི་སྒོར་མོ་ནས། དཀའ་སྡུག་གཉིས་ཀྱི་སྲོག་དངུལ་གྱི་ཁྲོད་ནས་ཉན་ནས་དེ་འདྲ་ལས་མ་གཏོགས་གནམ་ནས་བབས་པའི་ཆར་པའང་མ་རེད། ས་ནས་འཛུལ་བའི་གི་རྩི་ཤིང་མ་རེད། དེ་འདྲ་བྱེད་དུས་ཨ་ཕོ་ཁྱེད། དེ་ནས་མང་ཚོགས་ཀྱི་ཉི་མ་དང་དེ་སོགས་རྒྱབ་སྐྱོར་ཡག་པོ་ཡིན་ན་དེ་ནས་རེད་ཚར་ལེ་རེད། ཨ་རོ་ཞིམ། ཡ་ཡ་ཨ་ཕ། ཨ་ལ་ད་མི་ཤེས་ད་མི་ཤེས་ད་མི་ཤེས་མི་སོང་ད་ལྟ་སྒོ་རྒྱས་སོང་ནོ། མི་གཅིག་གི་མི་གཉིས་གོ་བྱས་ན་དེ་འདྲའི་མི་ཚོགས་རྒྱུ་ཆི་མིན་གི། བཀའ་དྲིན་ཆེ་ཨ་དགའ་དགའ་ཐང་ད་ར། ངས་རྒྱུ་མཚན་རྫོང་འདི་ལ་ནི། ངའི་གི་ཆང་གི་བཟོ་དགོས་ད་གློ་བ་ལ་མར་ཆང་གི་ཡོར་ཆེན་འོ་ར་བསྟན་ད། ང་གི་བོད་ལ་ལེན་དུ་ཉུང་ཉུང་འདྲ་རེ་རེད་འདུག་དགའ་དགའ་གི། དེ་གའི་ཐམས་ཅད་ཡིན་ན་རྫོགས་གིར་ཏེ་ཙ་རེ་ཧྲང་གི་སྟེང་ཤོག་རེ་རྒྱུ་རུ་བས་ཡང་སང་ལ་རེ་བ་འོ་རྫོང་འདི་ལ་ནི་དགའ་དགའ་གི། དེ་ཚོའི་གི་ཨ་ཞ་ཁྱོད་སྒོར་མོ་མང་ཆེ་ལ་མེད་ཀྱི་ངས་ཤེས། ཡིན་ན་ཧྲང་གི་སྟེང་ན་ཤུགས་རྒྱག་སོང་ནས་གི་སོང་ལོང་ཡོད་ཀྱི་ཨ་ཞ་ངས་ཤེས་དོ། མ་ཐོན་ནས་ཤུགས་རྒྱག་ཤེས་པ་ཕོ་དགྲ་ལ་ས་མ་མོ་ཡི་སི་ལ། ཀ་ཀ་སོ་སོ་ཧུ་ཀོ་ཁྱོད་འགྲོ་རེད་དུ་ཁར་ཚོ་ཁར་ཚོ་ཁར་ཚོ། ཨའི་བུ་ར། ཨོ་ཡ་ཕོ་ར། ཅོ་དྲ་ལ། ཁང་པའི་ཕོ་ས། ཨོ་ཁུར་དྲ་ལ་སོ། ཁང་པའི་ཕོ་ས། ཁེ་མ་ཉུང་ཨ་ཞ་འགུར་ཁེ། ཨ་ཡ། ཞིང་ཆུ་མ་མོ་པའི། བ་ཚོ། ཨོ་ཡ། ཆུང་ཞིམ་པོ་རྒྱུ་ཆེན་མེད་བ་འདྲ་ཤོག་འདྲ་རྫོ་ཤ་ཉེ་དགའ་དགའ་ཚོ། བར་ལ་ཕོ་པའི། འགྲོ་པ་ཚོ། ཡ། དཀར་བོ་ཡོད་རྒྱུ་ཆེ་ནི་མེད་པ་འདྲ་ཤོག་འདྲ་ཚོ། ཡ། ཤེ་ཤེ་ཉི་མ། ལེན་སྟངས་ཡོད་རེད། ལེན་སྟངས་ཡོད་རེད། དེ་ཚེ་དུས། འབྲུག་ཕོ་ཐང་སེམས་རྩ་ཞིག་གི་གང་ཆར་ཟིམ་ཟིམ་རྒྱུན་ཆད་མེད་པ་ཤོག་ཟེར་ལེ་རེད། འབྲུག་ཕོ་ཐང་འབྲུག་ཕོ་ཐང་སེམས་རྩ་ཅན་གྱི་གང་ཆར་ཟིམ་ཟིམ་པ་ནི་ཆི་ཟེར་ཨ། ཆར་ཟིམ་ཟིམ་རྒྱུན་ཆད་མེད་པ་ཆར་ཟིམ་ཟིམ་རྒྱུན་ཆད་མེད་པ་ཤོག་ཆར་ཟིམ་ཟིམ་རྒྱུན་ཆད་མེད་པ་ཤོག་འབྲུག་ཟིམ་ཟིམ་ཕོ། འབྲུག་ཕོ་ཐང་། འབྲུག་ཟིམ་ཟིམ་ཕོ་བ་སྟོང་བརྒྱ་རྩ་ཡོད། ད་ངོ་གི་མོ་ང་ཨེ་ཁྲེར་ཀྲུང་ཀྲུང་། འབྲུག་ཕོ་ཐང་སེམས་རྩ་ཞིག་གི་གང་ཆར་ཟིམ་ཟིམ་རྒྱུན་ཆད་མེད་པར་ཤོག་འབྲུག་ཕོ་ཐང་སེམས་རྩ་ཅན་གྱི་གང་ཆར་ཟིམ་ཟིམ་རྒྱུན་ཆད་མེད་པར་ཤོག་ཨོ་ལེ། སེམས་རྩ་ད་ཤི་ཟིན་ན་ས་ཀ་ད་ཀ་ད་ཅ་ཀི་ཅི་ད་ཀ་ཅི་རེད་པ། ང་ཤི་པོ་མ་ཤི། ཨོ་ཡ་ལེ་འདྲ་ཨ་ཤི། 一人100 ཨོ། 一人100 བཀའ་དྲིན་ཆེ། དགའ་དགའ་ཐམས་ཅད་བཀའ་དྲིན་ཆེ། ཨོ་ཡ། ཨ་ཡོ། འབྲུག་ཕོ་ཐང་སེམས་རྩ། ད་རེས་དགེ་ཁོ་ཚ་དེ་དྲན་ཞིང་། ཨ་ཡེ། ངས་ཚེ་ཚོ་ཨ་ང་ཚོ་ཆ་བཟོས་ཟེར་ཨ་འདྲ་བཟོས་ཨ། དེ་ནི་རྩེ་དུ་པ་བཙོང་པ། འབྲུག་ཕོ་ཐང་སེ་ཡེ་ས་ཅི་ཡེ་ཀ་གོ། ཨོ་ཨ་དང་ཅི་ག་ག་ཡེ་གོ་ཡ་ཆ་སི་ཟ་ཇེ་ཡེ་ཡེ་ཇེ་ཆེ་ཛོ་མ་ཡོ། ཇེ་ཡེ་ཡེ་ཡེ་ཇེ་མེ་ཡེ་བ་ཤོ། ཚེ་རྫོ་སྟོང་གི་དེ་ཙ་གི་མགྱོགས་ངེས་ཀྱི་ཐོབ་འགྲོ་དེ་ནི་མ་རྩ་ལ་ཐོབ་མའོ། ཨོ་ཡ། ཨོ་དེ་རེད་དེ། ད་དེ་ན་གི་འགའ་རེ་ཇོ་རེ་རེ་ལུག་ཏུ་ཧྥ་ཤང་རེ་རེ་བསྡད་ཀྱི་དེ་དུ་ཚེ། ཨོ་མཐོ་རེ་རེ་བུ་དུ་རྩ་ཁྲི་རྫིས་ཀྱི་དེ་དུ་ཉན་ལ་རྒྱ་དུ་ཡོང་མི་ཤེས་ཀྱི་ཙམ་དུ་སོ་ད་ཀའོ་ཆ་ཆེན་ཤ་ས་གོ་རོ་ཨ་ཡེ། ཨོ་ཡ། ཨོ་དགའ་ད་ངས་ཚེ་རིང་གི་མ། ཨ་ཨེ་གོ་ཨེ་གོ། ད་ཧར་ང་ཅི་ཞུ་ཨ། ད་རེས་ངས་ཚོ་འདི་ཁྲིན་ཧྥ་མེད་ཨ། སློབ་སྦྱོང་ཟེར་ཨ། སློབ་སྦྱོང་། ཨོ་ལེ། ད་ངས་ཙ་ལིང་ཞིག་ད་ལེ་ཨ། མ་ཆའོ་མ་ཆའོ་ཅི། ཤོག་ཤོག་ཨ་ལ་ཡོ། འབྲུག་ཕོ་ཐང་སེ་རྩ་ཅེ་ཡེ་གི་གོང་། ཨ་རང་ཅེ་གི་གོང་། ཆ་སི་ལེ་ཇེ་ཅེ་མེ་ཡེ་བ་ཤོ། ད་ངོ་ཁོ། འགྲོ། ཡོངས་ལ་ཅ་ཧྲན་ཆུ། ཡོངས་ལ་ཁ་ཚ་གླུ་ལ་དགའ་ནི་ཚོ། མི་ཚེ་ཞིག་ལ་གུས་པ་ཤོག་ཟེར་ཡིན་འགྲོ། ཡོངས་ལ་ཁ་ཚ་གླུ་ལ་དགའ་ནི་ཚོ། ཡོངས་ལ་སེམས་རྩ་ཞིག་ལ་འཁོར་བ་ཤོག་ཁྱོད་རང་ད་ཚོ། 可以可以， 就是不一样啊，我们可能 ད་我们两个可以可以学的， 真的好。如果你好好学会的话， ཁྱོད་རང་ད་ཚོ། 从来都没唱过这种 特别好，གང་ལྟར་ཀྱང་特别好。ཁྱེད་དབྱངས་གསར་པ་ཚིག་གསར་པ་ཟེར་འདྲ་མ་ཡིན་པ་ངོ་མ་ངུ་ཚོ་གི་ཧྲང་ཀི་རྫོགས་ཀྱི་དེ་འདྲའི་རེད་དོ་རེད། ད་ལ་རྫོགས་གི་ར། 谢谢小鱼，谢谢。 ད་ལ་རྫོགས་གི་ངུ་ཚོ་གླུ་བ་ཐམས་ཅད་ཀྱི་རྫོགས་གི་ཏིག་ཙ་ཤུགས་སྣོན་བཟོ་རྒྱུ་གི་ང་ལ་རེ་བ་དེ་འདྲའི་ཡོད། ངོ་མ་ཅན་གི་རང་ཡིན་ན་རེ་བ་བཟོ། དགའ་ཕྱོགས་བཟོ་ལས་ཀྱི་རྒྱུ་རྐྱེན་དེ་ཡིན། མ་ཡིན་ཤེས་འདི་མོ་ཧྲང་ཀི་ནི་མི་ཤེས་མི་མེད་མི་རེད་ཙམ། ཝུན་ཧྭ་ཅི་ཚོང་གི་ཉོ་ན་མི་ཉན་མི་དེ་འདྲ་གི་དགོང་ལ་རྩེ་ཚ་རེད་གོ་ངོ་མ་ཅན། དེ་འདྲའི་ར་དེ་ང་ཚོ་སྐད་ངག་ཡོད་མི་ཐམས་ཅད་ཀྱི་བཟོ་གར་དེ་ལ་གྲུབ་འབྲས་ཡོད་པ་གི་ཐོག་ནས་དེ་ཙ་ཟི་ཡ། དེ་འདྲའི་བཟོ་རྒྱུ་གི་རེ་བ་ཧ་ཅང་ཆེན་པོ་ཡོད། རང་ད་ན་རིག་གནས་མེད། འཇོན་ཐང་མེད། སྒྱུ་རྩལ་མེད། སྣེ་གཅིག་མེད་དེ་སེམས་བསམ་པ་དེ་ཡོད། ཁ་དེ་ཡོད། ཁ་པེ་པེ་པེ་ཤེས་སེམས་ནང་དུ་ཁྱོད་དུ་ཤེས་ཤེས་བ་ ཁྱ་ཉིད་ཁྱོད་ལ་སྤོབས་པ་དེ་འདྲ་ཅིག་ཡོད་ཚ་དེ་དོན་དག་དེ་འགྲུབ་ཤོག་ཤོག་རེད་ཨ། ཨ་ཅག་ཁྱེད་ཚོ་ལ་ཚང་མ་བུ་མོ་མཛེས་སྡུག་ལ་མོ་བྱེད་ག་དེ་ནས། ཨ་གི་པད་མ་དབྱངས་ཅན་གི་རང་གི་དེ་ཡག་པོ་ཅན་དེ་ནས་ལང་ཐོག་ཡག་གི་རེད་ཨ། ཨ་གི་ཨ་མོ་ཡག་ས་འགའ་ལ་ཡག་ས་འགའ། བུ་མོ་ཨ་ཡིན་ད་དེ་རུ་རྒས་ཀྱི་ནི་ཐོས་པ་ཟིག་དེ། ཀ་ཀ་གཏོང་རྒྱུ་དོ་ཁུ་སི་ཅི་དོ། ཤེས་ཤེས། ར་ཧོ་ཕ་ཀ་ལོ་ཚེ་གཏོང་རྒྱུ་ཚུལ་ཤོག་དོ། ངེད་སོགས་ནི་རྫོགས་གི་ར་ཤི་ཤི་ཅ་ག་ཁྲག་ཉོ་དུན་ཕོ་རུ་ནག་རུ་ཉོ། དཀྱིལ་འཁོར་ཡག་པོ་ཟིག་ཅི་བླ་མ་བཟང་པོ་ཟིག་ཤོག་ཅི་ནི་ཅ་ག་ཁྲག་འདུག་ཕོ་རུ་ནག་དེ་འདྲ་ཆུང་ཆུང་རེད་ཨ། དགའ་སོ་སྐྱིད་པ། སྨན་སྐྱིད་པ། གསང་སྔགས་སྐྱིད་པ། ལང་ཁ་སྐྱིད་པ། ཤེས་ཤེས་ད་ད། ཁྱེད་མ་ཤེས་ལ་ གང་ཤེས་གང་ཤེས།